ཁམས་བཟང་འཚམས་འདྲི་ཞུ། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་རིང་དབང་མོ་ཡིན། ཐེངས་འདིའི་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་འཛམ་གླིང་གི་རྩོམ་རིག་ལོ་རྒྱུས་གནད་བསྡུས་ཞེས་པའི་དེབ་དེ་ངོ་སྤྲོད་ཞུ་རྒྱུ་དང་། དེབ་དེའི་སྐོར་ལ་ད་ལྟ་རྒྱ་གར་ནང་དུ་གནས་བཞུགས་བོད་ཀྱི་རྩོམ་པ་པོ་དང་སྙན་ངག་པ་གྲགས་ཅན་དགེ་བཤེས་བེ་རི་འཇིགས་མེད་ལགས་གདན་འདྲེན་ཞུས་ཡོད། ཐོག་མར་དགེ་བཤེས་བེ་རི་འཇིགས་མེད་ལགས་དེ་རིང་སི་ཀའིཔ་དྲ་ལམ་བརྒྱུད་ནས་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨོ། བཀྲ་ཤིས་བདེ་ལེགས། ལགས་སེ། དགེ་བཤེས་ལགས། ད་དེ་རིང་ངེད་གཉིས་ངོ་སྤྲོད་ཞུ་ཡ་གི་དེབ་འདྲ་བྱས་ན་ད་འཛམ་གླིང་གི་རྩོམ་རིག་ལོ་རྒྱུས་གནད་བསྡུས་ཞེས་པ་དེ་རེད། ད་འདས་པའི་ལོ་མང་པོ་ཞིག་གི་རིང་ལ་ད་དགེ་བཤེས་ལགས་ཀྱིས་ཅིག་མཐོ་སློབ་ཁག་དང་ད་དྲ་རྒྱ་སྒང་ལ་ཅིག་བོད་ཀྱི་སྙན་ངག་དང་རྩོམ་རིག་ཅིག་བརྡ་སྤྲོད་ལ་སོགས་པ་དེ་ཚོ་དཔེ་ཁྲིད་མང་པོ་ཞིག་གནང་ཡོད་རེད། ང་རང་གིས་ད་འཛམ་གླིང་གི་རྩོམ་རིག་ལོ་རྒྱུས་སྐོར་གྱི་ཁྱེད་རང་གིས་དཔེ་ཁྲིད་གནང་བ་དེ་འདྲ་མཇལ་སོང་། དེ་ཡིན་དུས་ཐོག་མ་དེ་ལ་དགེ་བཤེས་ལགས་ནས་ད་དེབ་དེ་ཅིག་དཔེ་ཁྲིད་གནང་དགོས་ཡ་དང་། ད་རིང་ང་ཚོ་དཔེ་ཀློག་ལེ་ཚན་ནང་ལ་ངོ་སྤྲོད་གནང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ན། དེབ་དེ་གི་ཅིག་རྒྱབ་ལྗོངས་ཅིག་དེ་ངོ་སྤྲོད་ཅིག་གནང་རོགས། ཨོ། ཐུགས་རྗེ་ཆེ། འདི་ཡིན་པ་དེ་དེ་རེད་ཤག་རྒྱ་ནག་ནས་ཅང་ཁྲང་ཡོན་ཟེར་མཁན་གྱི་རྒྱ་མི་ཅིག་ཡིན་ས་རེད། ཁོང་གིས་ཕྱི་རྒྱལ་གྱི་རྩོམ་རིག་ལོ་རྒྱུས་མང་པོ་ཚུར་འདི་བསྒྲིགས་བྱས་ནས་ལ་ད་རྩོམ་རིག་བཟོ་འཇོག་གི་རྩོམ་རིག་ལོ་རྒྱུས་ཟེར་རེད་ཤག་འདི་སྒྲིག་དགོས་ཡ་དེ་རྒྱ་ནག་གི་སློབ་གྲྭ་ཆེན་པོ་ཁག་གི་རྩོམ་རིག་གི་ལོ་རྒྱུས་ཁྲིད་ལོ་ལྔ་ཚན་ལྔ་ཚན་ལ་གྲ་སྒྲིག་གི་དེ་འདྲས་ག་རེ་ཟེར་དགོས་རེད། ཕྱོགས་སྒྲིག་དེ་འདྲས་བཟོ་དགོས་ཟེར། དེ་བཟོ་ཡག་གི་ནང་ལོགས་ནས་ཡག་ཤོས་འདྲ་བོ་ཅིག་ངོས་འཛིན་བྱས་ནས་དེ་ནས་པར་རྒྱག་བྱས་རྒྱ་ནག་གི་སློབ་གྲྭ་ཆེན་མོ་མང་པོ་ནང་དེ་སློབ་ཁྲིད་བཟོ་དགོས་ཟེར། དེ་ལ་བརྟེན་ནས་དེའི་ཤུལ་ལ་དེ་ནས་བོད་ལྗོངས་སློབ་གྲྭ་ཆེན་པོའི་དགེ་རྒན་ལྷག་པ་ཆོས་འཕེལ་རེད། དེ་ནས་བྱམས་པ་ཚུལ་ཁྲིམས་རེད། དེ་ནས་རྒྱལ་པོ་ཆོས་དར་བྱས། དོན་གྲུབ་ཚེ་རིང་བྱས། ལྷ་བྱམས་བྱས། ཁོང་རྣམ་པས་ཀྱིས་དེ་བོད་ཡིག་ཐོག་ལ་ཚུར་བསྒྱུར་བྱས་བོད་ལྗོངས་སློབ་གྲྭ་ཆེན་པོའི་གི་རྩོམ་རིག་གི་སློབ་དེབ་ལ་བཞག་ཤག་ང་ཚོས་བྱས་ཙང་དེ་ལ་བརྟེན་བྱས་ནས་དེ་ག་རེ་ཟེར་དགོས་རེད། དེ་གལ་ཆེ་ཅིག་ཡིན་པ་ངོས་འཛིན་བྱས། ད་འདི་གི་རྒྱབ་ལྗོངས་འདྲ་བོ་དེ་རེད། ད་འདི་ཚུར་བརྒྱུད་ནས་ལ་ང་ཚོས་གི་འདི་ལ་ཕན་ཚུན་བཞག་དགོས་ཡ་གི་རྒྱུ་མཚན་དེ། འདི་ཁོ་རང་གི་ནང་ལོགས་ལ་ལབ་བཞག་པ་ནང་བཞིན་གྱི། དེ་ནས་འདི་གི་དོན་ཚན་དང་པོ་དེ་དེ་རེད་ཤག་ག་རེ་ཟེར། འཛམ་གླིང་རྩོམ་རིག་གི་ལོ་རྒྱུས་འདི་གི་ནང་ལོགས་ལ། འཛམ་གླིང་ཤར་ནུབ་གཉིས་སུ་ཕྱེ་བྱས། ནུབ་ཕྱོགས་པའི་གི་ནང་ལོགས་ལ་རྒྱལ་ཁབ་ཆེ་ཕྲ་མང་པོ་ཅིག་མི་རིགས་འདྲ་མི་འདྲ་མང་པོ་ཅིག་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་གི་རྩོམ་རིག་གི་བྱུང་རིམ་དེ་ཚོ་ད་ཞིབ་ཚགས་པོ་མཁས་ཤོས་ད་ཡག་ཤོས་འདྲ་བོ་ཅིག་འདི་ངོས་འཛིན་བྱེད་ཆོག་གི་འདུག་ད་ག་ནང་བཞིན་གྱི་ཤར་ཕྱོགས་པའི་རྩོམ་རིག་ཡིན་ན་གནའ་རབས་སྟོད་སྨད་སྐབས་ཀྱི་རྩོམ་རིག་ཡིན་ན་རེད། གནའ་རབས་བར་མའི་སྐབས་ཀྱི་རྩོམ་རིག་ཡིན་ན་རེད། ཉེ་རབས་སྐབས་ཀྱི་རྩོམ་རིག་ཡིན་ན་རེད། ད་ག་ནང་བཞིན་གྱི་ཤིང་ཕོ་ལོ་ཡ་གི་རྩོམ་རིག་ཡིན་ན་རེད། དེ་ནས་ཨི་ཇིབ་ཀྱི་རྩོམ་རིག་ཡིན་ན་རེད། བ་བུ་ལོན་གྱི་རྩོམ་རིག་ཡིན་ན་རེད། ད་དེའི་ཤུལ་དུ་རྒྱ་གར་གྱི་རྩོམ་རིག་དང་རྒྱ་ནག་གི་རྩོམ་རིག་དང་དེ་ནས་ཨ་རབ་ཀྱི་རྩོམ་རིག་དེ་ནས་ཉེ་རབས་ནང་ལོགས་ལ་ཇ་པན་གྱི་རྩོམ་རིག་དང་དེ་ནས་ཁྲའོ་ཞན་དང་ཝེ་ཏི་ནམ་ལ་སོགས་པའི་ད་རྒྱལ་ཁབ་མི་འདྲ་བ་མང་པོ་ཅིག་གི་རྩོམ་རིག་སྣ་ཚོགས་ཅིག་ནས་སྐད་གསར་གྲ་རྒྱས་ཤོས་ཅིག་རེད། དེ་ཚོ་འདི་གི་རྩོམ་རིག་གི་ལོ་རྒྱུས་འདི་ཐོག་ནས་ཁྲིད་ན་ཏོག་ཙམ་མཐོང་རྒྱ་ཆེ་བ་དང་ཐོས་རྒྱ་ཆེ་བ་ཅིག་འགྲོ་ཐུབ་ཡག་གི་ཁྱད་པར་ཡོད་ས་རེད་བསམ་ནས། ང་ཚོའི་དམིགས་ཡུལ་དང་པོ་དེ་དེ་རེད། དམིགས་ཡུལ་གཉིས་པ་དེ་དེ་ནས་འདི་གི་ནང་ལོགས་ལ་ཡ་དེ་རེད། ག་རེ་ཟེར་དགོས་རེད། རྩོམ་རིག་གི་རྣམ་གྲངས་མི་འདྲ་བ་མང་པོ། རྩོམ་རིག་གི་ལྟ་བ་མི་འདྲ་བ་མང་པོ། རྩོམ་རིག་གི་གཞུང་ལུགས་མི་འདྲ་བ་མང་པོ་ཅིག་དེ་ངོ་སྤྲོད་བཟོ་བ་དེ་ལ་བརྟེན་ནས་ང་ཚོ་བོད་པ་འདྲ་བྱས་ན་ཚིག་རྒྱན་རིག་པའི་གཞུང་ལུགས་མ་གཏོགས་ཁྱོན་ནས་དར་མ་མྱོང་ས་གི་ལུང་པ་གཅིག་གི་ནང་ལོགས་ལ་རྩོམ་རིག་ཟེར་མཁན་དེ་ལ་གཞུང་ལུགས་མི་འདྲ་བ་མང་པོ་ཅིག་དང་ལྟ་གྲུབ་མི་འདྲ་བ་མང་པོ་ཅིག་དང་དཔེ་རིས་མི་འདྲ་བ་མང་པོ་ཅིག་དང་རྣམ་བཤད་མི་འདྲ་བ་མང་པོ་ཅིག་ཡོད་པ་དེ་ང་ཚོའི་བོད་པའི་ནང་ལོགས་ལ་ཡ་རྨོངས་གཉིད་དང་འདྲ་མ་ཟེར་ནས་སེལ་ཡ་ལ་ཕན་ས་རེད་བསམ་ནས། རྒྱུ་མཚན་གཉིས་པ་དེ་དེའི་ཐོག་ནས་འཕྲོས། རྒྱུ་མཚན་གསུམ་པ་དེ་རྩོམ་རིག་ལོ་རྒྱུས་འདི་གི་ནང་ལོགས་ལ་མི་རིགས་གཞན་དང་གཞན་གྱི་ཆོས་ལུགས་ཀྱི་ལྟ་བ། སྤྱི་ཚོགས་ཀྱི་ལྟ་བ། མི་ཆོས་རིག་པའི་ལྟ་བ། ལྷ་ཆོས་རིག་པའི་ལྟ་བ། ཨ་ནི་དེ་འདྲའི་གི་རྣམ་གཞག་མང་པོ་ཅིག་དེ་རྩོམ་རིག་གི་རྒྱལ་སྤྱི་དང་འབྲེལ་བའི་ཐོག་ནས་དེ་ཡོང་དུས་སྐབས་ལ་འཛམ་གླིང་སྤྱི་པའི་གི་གནས་བབ་མང་པོ་ཅིག་དེ་རྩོམ་རིག་གི་ལོ་རྒྱུས་ཀྱི་ཐོག་ནས་ཅིག་ཁ་ཕྱོགས་འདྲ་ཅིག་ཧ་གོ་ཐུབ་ས་རེད་བསམ་ནས། དོན་ཚན་བཞི་པ་དེ་དེ་ནས་རྩོམ་རིག་གསར་པ་ཅིག་ལ་འཇུག་དགོས་ཡོད་ན་འཛམ་གླིང་སྤྱི་པའི་གི་རྩོམ་རིག་གི་ལྟ་གྲུབ་དང་གཞུང་ལུགས་ག་ཚད་ཅིག་གི་ཞུ་ར་ཤེས་ན་དེ་གས་ཅིག་གི་སོ་སོའི་གི་རྩོམ་རིག་ལ་གསར་པ་གསར་གཏོད་བཟོ་དགོས་ཡག་གི་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་ཐུབ་ས་རེད་བསམ་ནས། འོ་ད་དོན་ཚན་བཞི་དེ་རྩོམ་རིག་གི་ལོ་རྒྱུས་ཁོ་ར་ཐོག་ལ་བྲིས་བཞག་པ་ནང་བཞིན་ང་ཚོའི་མིང་དེ་རང་གི་ཐོག་ནས་ད་འདི་དེ་ཟིག་རེད། རྩོམ་རིག་གི་སློབ་ཚན་ལ་བཞག་པ་རེད། འདི་ནི་འདི་སྐབས་དེ་དུས་ཞང་མཁན་བློ་ཤུགས་ང་ཚོའི་ཨ་ནི་མཁས་དབང་དེ་འདྲ་པད་མ་ཤྲཱི་གི་གཟིགས་རྟོག་གནང་མྱོང་ས་རྒྱ་གར་གཞུང་གི་དེ་ནས་དེ་དགེ་ངག་དབང་བསམ་གཏན་ལགས་བྱས། དེ་ནས་ད་ང་བྱས། ང་ཚོ་མི་ཁ་ཤས་བྱས་པ་རེད། དེ་ཚོ་འདི་སྤྱི་ལོ་2016 ལོ་དུ་བ་བྱས། 17 ལོ་ལ་ང་ཚོ་གོ་སྒྲིག་བྱས་ནས་ད་འདི་བཞག་དེ་ནས་འགོ་བཙུགས་ནས་ཁྲིད་འཇུག་བྱས་རེད། ཨོ་དེ་ནས་ར་ཇི་སར་གོ་ལགས་སེ། ད་སྤྱིར་བཏང་རྩོམ་རིག་དང་ད་རྩོམ་རིག་གི་ལོ་རྒྱུས་ཟེར་བའི་ཐ་སྙད་དེ་ལ་ད་མཁས་པ་མ་འདྲ་མཁན་མང་པོ་ཞིག་ལ་ད་འགྲེལ་བཤད་མ་འདྲ་མཁན་མང་པོ་ཡོད་རེད། དེ་ཡིན་དུས་ད་ཅིག་ང་རང་ཚོ་ད་འགྲེལ་བཤད་དེ་ཚོ་ཡང་ད་དུས་ཀྱི་འགྱུར་བ་དང་བསྟུན་ནས་ཁོ་རང་འགྱུར་ལྡོག་འགྲོ་གི་ཡོད་རེད། དེ་ཡིན་དུས་ད་དེ་རིང་ཁ་སང་གི་ཅིག་འཛམ་གླིང་རྩོམ་རིག་ལོ་རྒྱུས་ཟེར་གྱི་ཐ་སྙད་དེ་ལ་ང་ཚོ་གོ་བ་ག་འདྲ་འདྲ་ཅིག་ལེན་དགོས་ཀྱི་ཡོད་ན། འཛམ་གླིང་རྩོམ་རིག་ལོ་རྒྱུས་ཟེར་དེ་ད་ཨ་ནི་ དེ་སྔོན་ཡིན་ན་ད་ང་ཚོ་ཤར་ཕྱོགས་པ་འདྲ་ཅིག་ཡིན་ན། ཤར་ཕྱོགས་པའི་རྩོམ་རིག་གི་གཞུང་ལུགས་འདྲ་ཞིག་བཤད་ནས་བསྡད། དེ་ནས་རྩོམ་རིག་སྙན་ངག་ཆེན་པོ་འདྲ་སྙན་ངག་ལ་བྲིས་ནས་བསྡད་པ་མ་གཏོགས། རྩོམ་རིག་ལོ་རྒྱུས་ཟེར་ཅིག་བྲིས་དྲན་ཡོད་མ་རེད། བྲི་མཁན་ལ་བྱུང་ཡོད་མ་རེད། དེ་ནས་ནུབ་ཕྱོགས་པ་འདྲ་ཞིག་ནས་ལོ་བརྒྱ་ཕྲག་མང་པོའི་གི་སྔོན་ནས་རྩོམ་རིག་གི་གཞུང་ལུགས་བྱུང་བ་དང་། རྩོམ་རིག་གི་ལྟ་གྲུབ་བྱུང་བ་དང་། རྩོམ་རིག་དངོས་གཞི་བྲི་ཡག་ཙམ་དུ་མ་ཟད་ནས་དེ་གི་རྒྱབ་ལྗོངས་ཀྱི་རྩོམ་རིག་ལོ་རྒྱུས་ཟེར་ཅིག་བྲིས་དྲན་པ་རེད། དེ་བྲིས་དྲན་པ་དེ་ནས་འགོ་བཙུགས་ཅིག་བྱས་ནས་ད་དེ་གི་དྲན་གསོ་འདྲ་བ་དེ་ཤར་ཕྱོགས་ལ་ཚུར་ཐལ་བྱས་ནས། ད་ཤར་ཕྱོགས་པ་དེ་ཚོ་ཡང་རྩོམ་རིག་ལོ་རྒྱུས་ཟེར་མཁན་ཅིག་དགོས་པ་དེ་ངེས་འཛིན་བྱས་ཏེ། ད་གཞི་ནས་ཤར་ཕྱོགས་པ་དེ་ཚོ་ཡང་རྩོམ་རིག་ལོ་རྒྱུས་བྲི་ཡ་གི་འགོ་འཛུགས་བྱས་པ་རེད། དེ་ནས་རྩོམ་རིག་ལོ་རྒྱུས་ཟེར་དེ་ཤེས་བྱ་ག་འདྲ་ག་འདྲ་ཅིག་སྦྱངས་པ་ཡིན་ན་ཡང་། ཤེས་བྱ་དེ་དང་འབྲེལ་བའི་གི་ལོ་རྒྱུས། ཤེས་བྱ་དེ་དང་འབྲེལ་བའི་གཞུང་ལུགས། ཤེས་བྱ་དེ་དང་འབྲེལ་བའི་ལྟ་གྲུབ། ཤེས་བྱ་དེ་དང་འབྲེལ་བའི་ལག་ལེན་ཟེར་ནས་བཞི་རེ་བཞི་རེ་བགོས་པ་ནང་བཞིན་གྱི་རྩོམ་རིག་འདི་བའི་ཤེས་བྱ་ནང་ལོགས་ལ་ཤེས་བྱ་ཧ་ཅང་གི་གལ་ཆེན་རང་བཞིན་ཅན་གྱི་ཡིན་ཙང་ནས་དེ་དང་འབྲེལ་བའི་གི་ལོ་རྒྱུས་ཟེར་མཁན་དེ་མེད་ཐབས་མེད་པ་ཅིག་རེད། དེ་གི་ཁ་ཕྱོགས་ངོ་བོ་དེ་འདས་ཟིན་པའི་གི་རྩོམ་རིག་ཟེར་མཁན་གྱི་ཨ་ནི་འཕེལ་རིམ་ག་འདྲ་བྱས་ནས་བྱུང་བ་རེད། རྩོམ་རིག་རྩོམ་པ་པོ་གྲགས་ཆེན་པོ་ག་འདྲ་བྱས་ནས་བྱུང་བ་རེད། རྩོམ་རིག་དེ་གི་སྤྱི་ཚོགས་ནང་ལ་ཤུགས་རྐྱེན་ག་འདྲ་ཅིག་ཐེབས་ཡོད་རེད། རྩོམ་རིག་དེ་གི་མི་གི་བསམ་བློའི་གི་འདུ་ཤེས་ཀྱི་ཐོག་ལ་ཨ་ནི་ག་རེ་ཟེར། བདེ་སྐྱིད་ག་འདྲ་ཞིག་ཐེབས་ཡོད་རེད། འོ་ད་དེ་ཚོ་ཞིབ་ཚགས་རང་བཞིན་ཐོག་ནས་བཤད་པ་དེ་ལ། དེ་ནས་རྩོམ་རིག་གི་ལོ་རྒྱུས་ཟེར་ཡ་དེ་ད་འཛམ་གླིང་ཤ་ན་ཉན་མཁན་གྱི་ངོས་འཛིན་བྱེད་སྟངས་དེ་ག་རང་ཡིན་ས་རེད། ལགས་སེ་དགེ་བཤེས་ལགས། ད་དེབ་དེའི་ནང་ལོགས་ལ་ད་ང་རང་ཚོ་བོད་པའི་རྩོམ་རིག་སྐོར་ལ་གདེང་འཇོག་ག་འདྲ་འདྲ་ཅིག་གནང་ཡོད་ན། དེ་ནས་སྤྱིར་བཏང་ད་ལོ་རབས་80ནང་ལ་གསར་དུ་དར་བའི་བོད་ཀྱི་ད་དེང་རབས་རྩོམ་རིག་ཟེར་ཡ་ཅིག་འདུག་ད་དེ་ལ་ཅིག་ང་ཚོ་གོ་བ་ག་འདྲ་འདྲ་ཅིག་ལེན་དགོས་རེད། དེ་གིས་ང་ཚོ་ད་བོད་པའི་སྤྱི་ཚོགས་ལ་ཅིག་དགེ་སྐྱོན་གཉིས་ཆ་ནས་ཤུགས་རྐྱེན་ག་འདྲ་འདྲ་ཅིག་ཐེབས་ཡོད་རེད་བསམ་དགོངས་ཀྱི་འདུག་བོད་པའི་རྩོམ་རིག་སྐོར་དེ་ངས་བྱས་ན། དེ་འཛམ་གླིང་རྩོམ་རིག་ལོ་རྒྱུས་ཀྱི་ནང་ལ་བོད་པའི་གི་རྩོམ་རིག་ཀུན་ཏུ་གཅིག་ཡོད་མ་རེད། ཚིག་འབྲུ་གཅིག་ཡོད་མ་རེད། བོད་པའི་རྩོམ་པ་པོ་ང་ཚོ་ས་ངོ་བོ་ས་ལྟ་བུ་མཁས་པ་ཆེན་པོ་དེ་རིགས་མང་པོ་བོད་ལ་ཡོད་རེད། དེ་ནི་འཛམ་གླིང་རྩོམ་རིག་ལོ་རྒྱུས་ནང་ཡིག་འབྲུ་གཅིག་ཡོད་མ་རེད་ཅེ། དེ་ནི་ཡིག་འབྲུ་གཅིག་མེད་ན་དེ་ཤོད་སྟངས་ཧ་ལས་གལ་མི་འདུག་དཔེ་འདྲ་ཆ་བཞག་ན། ཨ་ནི་ཤར་ཕྱོགས་པའི་གི་གནའ་རབས་བར་མའི་གི་རྩོམ་རིག་གི་ནང་ལོགས་ལ། རྒྱ་ནག་གི་རྩོམ་པ་པོ་ཀུན་ཏུ་གཅིག་དེ་ནང་བགྲངས་ཡོད་མ་རེད། དཔེར་ན། ཨ་ནི་ཐང་རྒྱལ་རབས་ཀྱི་རྒྱ་ནག་གི་རྩོམ་པ་པོ་གྲགས་ཆེན་པོ། ཨ་ནི་ལི་པེ་ཡིན་ན་རེད། ཏུའུ་ཧྥུ་ཡིན་ན་རེད། དེ་འདྲའི་བྱུང་བ་རེད། དེ་ཚོ་ཡང་འཛམ་གླིང་རྩོམ་རིག་ལོ་རྒྱུས་ནང་ཚིག་འབྲུ་གཅིག་བགྲངས་ཡོད་མ་རེད། ཆིན་རྒྱལ་རབས་སྐབས་སུ་རྒྱ་ནག་གི་ཧོང་མོ་ལོ་བྲི་མཁན་གྱི་ཚའོ་ཤི་ཞི་ལྟ་བུ་མཁས་པ་ཆེན་པོ་དེ་ཚོ་ཡོད་རེད། དེ་ནི་འཛམ་གླིང་རྩོམ་རིག་ལོ་རྒྱུས་ནང་ཀུན་ཏུ་གཅིག་བགྲངས་ཡོད་མ་རེད། དེ་ཚོ་བགྲངས་མེད་ན་ཅིག་ང་ཚོ་བོད་པའི་གི་རྩོམ་པ་པོ་གྲགས་ཆེན་པོ་དང་གཙོ་ཆེ་གཅིག་བགྲངས་མེད་ན་ཧ་ལས་དགོས་ཡ་ཞེ་དྲག་མི་འདུག་འདྲ་བསམ་པ་འདྲ་ཚོར། ཡིན་ན་ཡང་ང་ཚོ་བོད་པའི་གི་རྩོམ་རིག་དེ་ཚོ་ཨ་ནི་ནུབ་ཕྱོགས་པའི་གི་མ་འཛམ་གླིང་རྩོམ་རིག་ནང་ལོ་རྒྱུས་ནང་ཡར་མི་འགྲོ་བའི་རྒྱུ་མཚན་དང་པོ་དེ་ག་རེ་ཐུག་གི་འདུག་ཟེར་ན། རྩོམ་རིག་གི་ཆུ་ཚད་མ་ལོངས་ནས་རྩོམ་རིག་གི་ཆ་རྐྱེན་དང་ཆུ་ཚད་དམའ་དྲགས་ནས་རེད་མི་འདུག་དྲན་གི་འདུག་མི་རིགས་འདི་གི་གཤིས་ཀ་དེ་རྒྱལ་ཁབ་གཞན་དག་དང་འབྲེལ་བ་བཟོ་མི་ཤེས་མཁན། མི་རིགས་གཞན་དག་དང་འབྲེལ་བ་བཟོ་མི་ཤེས་མཁན། མི་རིགས་གཞན་དག་གི་སྐད་ཡིག་སྦྱོང་མི་བྲལ་མཁན། མི་རིགས་གཞན་དག་གི་ལེགས་ཆ་ལེན་མི་ཤེས་མཁན། ཨ་འདྲས་ཀྱི་སོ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 ་ཁེར་རྐྱང་བྱས་ནས་ང་ཚོ་གནའ་སྔ་མ་ཡིན་ར་བྱས་ན་ནད་སྡོད་ཡ་ཚོ་སྤུ་རྒྱབ་ལ་མིག་ལ་སྤུ་མེད་མཁན་ཆགས་འགྲོ་མཁན་ཅིག་ཨོ་དེ་བསྡད་པ་ནང་བཞིན་བྱས་ནས་ཁོ་ཁ་ཁ་བསྡད་བསྡད་མཁན་གྱི་མི་རིགས་ཡིན་གྱི་དེ་གི་ཁ་ཁ་ལྷག་སོང་རེད་ཤག་ཁ་ཁ་ལྷག་འགྲོ་མཁན་དེ་དེ་ནི་ཁ་དེ་ལྐུགས་པ་ནང་བཞིན་ཆགས་བྱས། འཛམ་གླིང་རྩོམ་རིག་གི་ལོ་རྒྱུས་གཅིག་པོ་མ་རེད། འཛམ་གླིང་ལོ་རྒྱུས་ག་རེ་ནང་ཡིན་ན་ཁ་སྐད་མ་ཐེ་བ་ཆགས་འགྲོ་ཡ་དེ། སྐད་ཡིག་གི་ཐོག་ནས་འབྲེལ་བ་བཟོ་མ་ཐུབ་པ། ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་བཟོ་མ་ཐུབ་པ། ཨ་ནི་ཐབས་ལམ་གྱི་ཐོག་ནས་འབྲེལ་བ་བཟོ་མ་ཐུབ་པ། དམག་སྡེ་གི་ཐོག་ནས་འབྲེལ་བ་བཟོ་མ་ཐུབ་པ། འབྲེལ་བ་བཟོ་མ་ཐུབ་པའི་གི་རྐྱེན་ལ་བརྟེན་ནས་འཛམ་གླིང་རྩོམ་རིག་ལོ་རྒྱུས་ནང་མ་སླེབས་པ་རེད་མ་གཏོགས། ང་ཚོའི་འཇམ་མགོན་ས་པཎ་གྱི་ས་སྐྱའི་ལེགས་བཤད་ལྟ་བུ་དེ་ཚོ་འཛམ་གླིང་སུ་ལ་ངོ་ན་ངོ་ཆོག་ཡ་གི་རྩོམ་རིག་ཚད་མཐོན་པོ་ཅིག་རེད་བསམ་པ་ཚོར་གོ། ཡིན་ན་ཡང་ཆ་རྐྱེན་གཉིས་པ་དེ་ག་རེ་རེད་ཟེར་ན། ང་ཚོའི་བོད་པའི་རྩོམ་རིག་འདི། རྩོམ་རིག་དེ་མི་གི་བར་གྱི་འབྲེལ་བ་ཡོད་ལ་མ་རེད། རྩོམ་རིག་དེ་སྤྱི་ཚོགས་བར་གྱི་འབྲེལ་བ་ཡོད་ལ་མ་རེད། དེ་འདྲ་ཡིན་ཙང་ནས་སྤྱི་ཚོགས་ཀྱི་མི་དེ་ཚོ་གི་རྩོམ་རིག་ལ་དོ་སྣང་རྩ་བ་ཉིད་ནས་ཡོད་ལ་མ་རེད། ཚངས་དབྱངས་རྒྱ་མཚོ་འདི་ལྟ་བུ་དེ་ཚོ་ཨ་ནི་མི་གི་སྤྱི་ཚོགས་དང་འབྲེལ་བ་ཡོད་པ་ཡིན་ཙང་ནས་མི་གི་དགའ་བསུ་བྱེད་ཀྱི་ཡོད་རེད་མ་གཏོགས། འཇམ་མགོན་ས་སྐྱ་པཎྜི་ཏ་ནས་རྗེ་ཙོང་ཁ་པ་ཆེན་པོ་བུ་སྟོན་ཐམས་ཅད་མཁྱེན་པ་ལ་སོགས་པ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཉི་མ་དང་ཟླ་བ་ལྟ་བུ་དེ་ཚོ་གི་ཆེས་ཚད་མཐོན་པོའི་རྩོམ་རིག་བྲིས་བྱོན་པ་གང་ཡིན་པ་དེ། ཕལ་ཆེར་དང་འབྲེལ་བ་ཡོད་པ། ཆོས་ལུགས་དང་འབྲེལ་བ་ཡོད་པ། ལྟ་གྲུབ་དང་འབྲེལ་བ་ཡོད་པ། རིགས་ལམ་དང་འབྲེལ་བ་ཡོད་པ་རྐྱང་རྐྱང་བྲིས་བཞག་པ་ཡིན་ཙང་ནས། མཁས་པ་ཆེན་པོ་དེ་ཚོ་གི་ལྟ་ཡ་མ་གཏོགས་སྤྱི་ཚོགས་ནང་ལོགས་ལ་འབྲེལ་བ་ཁྱོན་ནས་བྲལ་ཡོད་མ་རེད། སྤྱི་ཚོགས་དང་བདག་གཅིག་འབྲེལ་དང་དེའི་གཞུང་འབྲེལ་གྱི་འབྲེལ་བ་མ་བྲལ་བ་ཆགས་བཞག་ན་ཡང་། མ་མཐའ་ལ་ཕྱི་དང་རིག་གནས་ཀྱི་འབྲེལ་བ་གི་བཟོ་འདྲ་བ་ཅིག་བྲལ་ན་ཅིག་ལྟ་གི་རེད་བ་དེ། འོ་དེ་མ་ལྟ་བ་ཆགས་འགྲོ་བ་དེ་དེ་འདྲའི་གི་ཅིག་བྱས་ཙང་ང་ཚོའི་བོད་པའི་རྩོམ་རིག་ཞན་ཆ་ཆེ་ཤོས་འདྲ་བ་དེ་རེད་ཤག་འཛམ་གླིང་རྩོམ་རིག་ལོ་རྒྱུས་ནང་ཡང་ཚུད་པ་ཆགས་བཞག་ན་ཡང་། ཞན་ཆ་དེ་ཞན་ཆ་རང་བྱས་ནས་བསྡད་ཀྱི་རེད་བསམ་པ་རང་གིས་ཚོར་གི་འདུག་རྩོམ་རིག་གསར་པའི་སྐོར་དེ་ང་རང་བྱས་ན་རྩོམ་རིག་གསར་པ་དེ་དང་ངེས་པར་དུ་དར་དགོས་དང་མ་དར་ཐབས་མེད་ཞེ་པོ་ཅིག་རེད་ཤག་སྔོན་མ་ཡིན་ན་ང་རྩོམ་རིག་གསར་པ་ཟེར་ན་དགའ་པོ་ཞེ་དྲག་མེད། ག་རེ་ཟེར་དུས་སྐབས་ལ་སྔོན་གྱི་སྐྱེས་བུ་དམ་པ་ཆེན་པོ་ཉི་མ་དང་ཟླ་བ་བཟོ་འདྲ་བོ་དེ་སོགས་ཀྱི་སྣང་བྱུང་རྒྱུ་དེ་གསེར་དང་དངུལ་འདྲ་བོ་སྣང་བཞག་ཡོད་རེད། དེ་ང་ཚོས་ལོ་བརྒྱ་ཕྲག་སྟོང་ཕྲག་ག་ཚད་བེད་སྤྱོད་གཏོང་རེ་གཏོང་རོགས་ཀྱི་རེད། དེ་རང་འགྱིག་ཅ་ལག་བཟོ་འདྲ་ཅིག་མ་རེད། ཨ་ནི་དེ་རིང་ཉོ་སང་ཉིན་བེད་སྤྱོད་དང་གནངས་ཉིན་ཆག་འགྲོ་ཡག་བཟོ་འདྲ་དེ་མ་རེད། ང་ཚོ་བྱས་ཙང་གནའ་རབས་ཀྱི་རིག་གནས་དེ་འགྲིག་གི་འདུག་དྲན་བསྡད་རེད། དེ་ཤི་སི་དོན་གྲུབ་རྒྱལ་གྱིས་ལབ་པ་ནང་བཞིན་གྱི་ཁ་ཚོན་གྱི་ཡན་ལག་བརྒྱད་ལྡན་གྱི་ཆུ་དེ་ཨ་ནི་དེ་རིང་ལ་དེ་གི་རྐང་པའི་གདིང་བ་ཟེར་བའི་ཚབ་བཟོ་ཐུབ་ཀྱི་མ་རེད་ལབ་ཡ་དེ་སོང་དངོས་གནས་རྒྱུ་མཚན་ཆེན་པོ་རེད་ཟེར། ག་རེ་ཟེར་ན་འཛམ་གླིང་རྩོམ་རིག་ལོ་རྒྱུས་ནང་ལ་མར་བལྟས་ཡོང་དུས་དེའི་སྒང་ལ་ཡང་ད་ལྟ་ང་ཚོ་ངེད་ཀྱི་སློབ་ཁྲིད་བཟོ་བསྡད་ཡ་གཅིག་དེ་ཡོད་ལ་རྩོམ་རིག་གི་སྒྱུ་ལུས། རྩོམ་རིག་གི་སྒྱུ་ལུས་ནང་བཤད་ཡོང་དུས་སྐབས་ལ་རྩོམ་རིག་གསར་པའི་དགེ་མཚན་དེ་ཚོ་རིམ་པས་བཞིན་དུ་སྒྲུང་འོང་དུས་སྐབས་ལ་དེ་ངེས་པར་དུ་དགོས་ཡ་ཟེར་རེད། མེད་ཐབས་མེད་ཅིག་རེད། ཡིན་ན་ཡང་རྩོམ་རིག་གསར་པ་བཟོ་ཟེར་དུས་སྐབས་ལ་གོ་རྒྱུ་མེད་མཁན། ཚོར་རྒྱུ་མེད་མཁན། རྐང་པ་ཆག་ཚར་འཇོག་བཟོ་འདྲ། ལག་པ་ཆད་ཚར་འཇོག་བཟོ་འདྲ། ཨ་ནི་ཤོ་ལོ་ཀ་ཚིག་ཁ་གྲགས་ནས་ཅིག་མ་ཚིག་ལྷུག་ལྷུག་རེད་ཟེར་ལབ་རྒྱུ་མེད་མཁན། ཚིགས་བཅད་རེད་ཟེར་ལབ་རྒྱུ་མེད་མཁན་འདྲ། དེ་གསར་པ་ཡིན་ནོ་ཤག་དེ་ངས་དེ་སོ་འདི་དེ་འདྲ་ག་རེ་རེད་འདུག་ཟེར་ན། གནའ་རབས་ཀྱི་ཤེས་བྱ་དེ་ཕུན་སུམ་ཚོགས་པ་ཟིག་མ་ཤེས། དེང་རབས་ཀྱི་ཤེས་བྱ་ཡང་རྒྱུས་མ་མྱངས། དེ་གཉིས་ཀའི་རྒྱུས་མ་མྱངས་པ་ལ་བ་ཚ་དེ་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲི་ཐག་རྫུན་མ་འཐེན་མཁན་དང་བླ་མ་རྫུན་མ་འཐེན་མཁན་ནང་བཞིན་བྱས་ནས་རྩོམ་པ་པོ་རྫུན་མ་འཐེན་བྱས་ནས་དེ་ཚོ་སྤྱི་ཚོགས་ལ་ཕན་ཐོགས་མི་འདུག་གནད་ཤེས་ཡོད་དུ་འདུག་དེ་འདྲ་བཤད། ཡིན་ན་ཡང་དེ་འདྲ་རྒྱ་ནང་བཞིན་གྱི་གནའ་རབས་ཀྱི་རྩོམ་རིག་གི་སྒྱུ་ལུས་བྱེད་མཁན། དེང་རབས་ཀྱི་རྩོམ་རིག་གི་མ་ལག་དེ་ནས་ང་ཚོ་ག་རེ་ཟེར་དགོས་རེད། རྒྱ་ནག་གི་ཁོ་ལུའུ་ཞི་གི་བཟོ་འདྲ་བོ་མཁས་པ་ཆེན་པོ་དེ་ཚོ་གིས་རྩོམ་རིག་གསར་པ་བྲིས་པ་གཅིག་པོ་མ་ཡིན་པར་ཧྥ་རན་སི་གི་རྩོམ་རིག་མཁས་པ་དེ་ཚོ་གི་རྩོམ་རིག་གི་སྒྱུ་ལུས་རེད། རྩོམ་རིག་གི་ལྟ་སྲོལ་རེད། ལག་ལེན་གྱི་རྩོམ་རིག་མང་པོ་དེ་རྒྱ་ནག་སྐད་ཀྱི་ཐོག་ཚུར་བསྒྱུར། སོ་སོ་ཡི་ཤེས་པ་ནང་བཞིན་གྱི་སྤེལ་མཁན་དེ་ཚོ་གི་རྩོམ་དེ་དངོས་གནས་དེང་རབས་ཀྱི་ཁྱད་ཆོས་ཡོང་གི་རེད་ཤག་དེང་རབས་ཀྱི་ཁྱད་ཆོས་ཚོ་ཡ་དེ་ག་རེ་ཚོ་དགོས་ཀྱི་འདུག་ཟེར་ན། མི་དང་རྩོམ་རིག་དང་མི་གི་བར་ལ་འབྲེལ་བ་ཡོད་མཁན། མི་དང་སྤྱི་ཚོགས་བར་ལ་འབྲེལ་བ་ཡོད་མཁན། སྤྱི་ཚོགས་དང་ཁོར་ཡུག་བར་ལ་འབྲེལ་བ་ཡོད་མཁན། འབྲེལ་བ་ཡོད་པ་དེ་གི་རྒྱབ་ལོགས་ལ་མཛེས་སྡུག་གི་ཁྱད་ཆོས་ཡོད་མཁན། མཛེས་སྡུག་གི་རྒྱབ་ལོགས་ལ་སྒྱུ་རྩལ་ཡོད་མཁན། སྒྱུ་རྩལ་གྱི་རྒྱབ་ལོགས་ལ་ཉམས་འགྱུར་ཡོད་མཁན། དེ་འདྲའི་གི་ཁྱད་ཆོས་ཅིག་ལྡན་པ་ཆགས་སོང་ན་དེང་རབས་སྤྱི་ཚོགས་ལ་ཕན་ཐོགས་འདུག་བོད་མི་རིགས་ལ་ཕན་ཐོགས་འདུག་རྩོམ་རིག་གསར་པ་ཟེར་མཁན་དེ་དེ་འདྲའི་ངོས་འཛིན་བཟོ་ཡ་ཅིག་རེད་ཤག་མ་གཏོགས། ཚིགས་བཅད་ཁ་གྲག་རྩ་བ་ཅིག་དང་ངས་བྲིས་མེད་འཇོག་ཅིག་དེ་ཅི་འདི་རེད་དང་དེ་རེད་ཟེར་ནས་ངོས་འཛིན་ག་གེ་མེད་མཁན། འགྲེལ་བཤད་རྒྱག་ཟེར་ན་མཐའ་གཏུགས་ཏེ་སོ་སོ་ལ་འགྲེལ་བཤད་རྒྱག་རྒྱུ་མེད་མཁན་དེའི་རྩོམ་རིག་གསར་པ་དེ་ཚོ་གསར་པ་ཡིན་གྱི་རེད། དེ་ནི་ཕན་ཐོགས་ཡོང་མཁན་གསར་པ་མ་རེད་དེ་ཚོ། དེ་བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་མང་ཚོགས་ཧ་གོ་དགོས་ཀྱི་འདུག་དྲན་གྱི་འདུག་དེ་ཅི་བྱེད། ལགས་སེ། ད་དེ་རིང་ངེད་གཉིས་ངོ་སྤྲོད་ཞུ་ཡ་གི་དེབ་འདྲ་བྱས་ན་ད་བོད་ནང་ལོགས་ལ་པར་སྐྲུན་བྱས་ཡ་རེད། ད་རྒྱ་ནག་དམར་ཤོག་གི་ལྟ་གྲུབ་འོག་ལ་པར་སྐྲུན་བྱས་ཡ་གི་དེབ་དེ་ཚོ་ང་ཚོ་ཀློག་དུས་ཀྱི་གཟབ་གཟབ་བྱེད་དགོས་ས་ག་རེ་ག་རེ་ཡོད་རེད་དགོངས་ཀྱི་འདུག་ཨོ་ཐུགས་རྗེ་ཆེ། བུ་མོ་ཁྱོད་ཤུགས་ཀྱིས་འདི་སྐད་ཆ་དེ་དཔེ་མ་སྲིད་ཡག་པོ་དྲིས་སོང་། འདི་དྲིས་མེད་ན་ད་གིན་སྐད་ཆ་དེ་ཚོ་གང་ག་ཆ་ལག་མ་ཚང་གི་ཆགས་ནས་བསྡད་ཀྱི་འདུག་འདི་བྱས་ཙང་རྒྱ་ནག་དམར་ཤོག་གིས་འདི་ག་འདྲས་སེ་པར་བརྒྱབ་པ་ཡིན་ན་ཡང་འདི་ངས་ཞིབ་ཚགས་པོའི་ལུགས་སུ་ཕར་ཚུར་འབྲེལ་བ་བྱས་པ་ཡིན། རྒྱལ་ཁབ་གཞན་དག་གི་ཐོག་ནས་ག་རེ་བརྗོད་པ་ཡིན་ན་ཡང་། མར་ཁེ་སི་རིང་ལུགས་ཀྱི་ལྟ་གྲུབ་དེ་གཞི་ལ་འཇོག་པའི་ཐོག་ནས་དེ་དང་འབྲེལ་བ་ཡོད་མཁན་གྱི་དེབ་ཅིག་བརྗོད་ན་མ་གཏོགས། ཁོང་ཚོའི་ནང་དེ་ནས་གཞན་དག་གོ་རྒྱུ་མི་རྒྱུ་རྒྱུ་ནི་དེ་ཐོག་ལ་སྐད་ཆོག་ཆོག་དང་འགྲིག་ཆོག་ཆོག་གལ་མེད་ལེ་རེད། གཞན་དག་ཚིག་བརྗོད་པའི་སྐབས་ལ་ཡང་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་རྩ་བའི་ལྟ་གྲུབ་དང་མི་མཐུན་མཁན་ཞིག་ཞུས་ན་ཨ་ནི་ཕར་བཀོག་ནས་བཞག་བཞག་ཡ་ཕར་བསྟན་ནས་བཞག་བཞག་ཡ་མ་གཏོགས་འགྲིག་ཆོག་གི་མ་རེད། བྱས་ཙང་འདི་གི་རྒྱ་ནག་གི་སློབ་ཚན་ནང་འགྲིག་ཚར་རྒྱུ་ཅིག་ཡིན་ནའི་བཟོ་འདྲ་བྱས་ལ་མར་ཁེ་སི་གི་རིགས་པའི་གཞུང་ལུགས་ཀྱི་ལྟ་གྲུབ་དང་མཐུན་པ་མ་གཏོགས་ཁྱོན་ནས་ཡོང་ཆོག་གི་ཡོད་མ་རེད། སློབ་མ་ཚོ་ལ་ཁྲིད་འོང་དུས་སྐབས་ལ་ད་ག་རང་རེད་ཟེར་ལབ་ཀྱི་འདུག་དེ་ད་ག་རང་རེད་ཤག་ང་འདི་གི་ལྟ་འོང་དུས་སྐབས་ལ་ཡིན་ན་ཡང་ཡིག་གཏོང་དེ་ལ་ཁྱད་པར་འདུག་འདི་བོད་སྐད་ཐོག་ལ་ཚུར་བསྒྱུར་མཁན་དེ་ང་ཚོ་བོད་ལྗོངས་མི་རིགས་སློབ་གྲྭ་ཆེན་པོ་གི་དགེ་རྒན་ལྷག་པ་ཆོས་འཕེལ་དང་དེ་ནི་བྱམས་པ་ཚེ་རིང་ཁོང་རྣམ་པས་ཀྱིས་བསྒྱུར་བ་ཡིན་ཙང་ནས་སྒྱུ་ལུས་སྒྱུ་གཏོང་གི་རྣམ་པ་དེ་གི་ཐོག་ནས་ཡང་ང་ཚོས་ཀྱི་རྦད་དེ་ཁོ་རང་ཕར་བཅད་དགོས་ཡ་དང་བཞག་དགོས་ཡ་དེ་འདྲས་འདི་ནང་ལ་སླེབས་ཀྱི་མི་འདུག་གཉིས་ན་རྩ་བའི་གི་ཁོ་ག་རེ་ཟེར་དགོས་རེད། དམར་པོའི་ལྟ་གྲུབ་ཀྱི་སྒོ་ནས་བྲིས་ཡོད་ན་ཡང་དེ་རིང་ཁ་སང་རྒྱ་ནག་ལ་སློབ་གྲྭ་ཆེན་པོའི་དགེ་རྒན་མང་ཆེ་བ་ཅིག་དེ་དམར་པོའི་ལྟ་གྲུབ་ལ་དགའ་བསུ་བཟོ་མཁན་དེ་ཞེ་དྲག་མེད་པ་འདྲ། ཡིན་ན་ཡང་རྒྱལ་ཁབ་རྩ་བའི་སྲིད་བྱུས་ཀྱི་ཐོག་ནས་སྐད་སྒྱུར་གྱི་འོག་ནས་བྱས་ཙང་དེ་གི་ཐོག་ལ་འགྲོ་དགོས་དུས་ཁོང་ཚོས་ཀྱི་ཐབས་ལམ་ཅིག་བྱེད་ཀྱི་ཡོད་ལེ་རེད། སློབ་དེབ་ག་འདྲས་ཞིག་བསྒྱུར་ག་འདྲས་ཞིག་ཁྲིད་པ་ཡིན་ན་ཡང་མར་ཁེ་སི་གི་ལྟ་གྲུབ་དང་མཐུན་པ་བྱས་ནས་མར་ཅིག་བསྒྲིགས། དེ་གི་འོག་ནས་མར་ལ་ད་གཞན་དག་དེ་སོགས་ཀྱི་འགྲེལ་བཤད་འདི་འདྲ་རྒྱག་གི་ཡོད་ལེ་རེད་ཟེར་ནས་ད་ནུབ་ཕྱོགས་པའི་གི་མཁས་པ་ཆེན་པོ་གི་དེང་རབས་དེབ་འབྲི་མཁན་དེ་སོགས་ཀྱི་འགྲེལ་བཤད་རྒྱག་སྟངས་ཆ་ཚང་མཐའ་ལ་བཏགས་ཅིག་དེ་ང་ཚོའི་ལུགས་སྲོལ་མ་རེད། འདི་འདྲས་ལབ་གི་ཡོད་ལེ་རེད་ཟེར་དེབ་མཐའ་ལ་བྲིས་རེད། ཨ་ནི་སློབ་ཁྲིད་བཟོ་འདི་སྐབས་ལ་དགེ་རྒན་དེ་སོགས་གོ་སྐབས་དམ་འཛིན་བྱས་བྱས་ནས་ད་རིན་ཐང་ཆེ་བ་དེ་ག་རེ་ལྟ་གི་ཡོད་ན་དེ་སོགས་ཕར་རྩ་དེ་བལྟས་ནས་ཁྲིད། སློབ་དེབ་ནང་ལ་བྲིས་ཡོང་རྒྱུ་དེ་རྒྱལ་ཁབ་ཀྱི་རྩ་དོན་དང་མཐུན་པ་བྱས་ནས་བྲིས་ཡོད་ལེ་རེད། འོ་བྱས་ཙང་དེ་ལ་བལྟས་ཡོང་དུས་སྐབས་ལ་ད་ལྟའི་སློབ་དེབ་འདི་ཕལ་ཆེ་བ་དེ་ཇི་མ་ཇི་བཞིན་བྱས་ནས་མར་ཁྲིད་འགྲོ་ཆོག་ཡ་ཅིག་མ་གཏོགས་འདི་གི་ཡང་ང་ཚོ་དང་རྦད་དེ་ཁོ་རང་ཏག་ཏག་འགའ་ཏག་གི་ཁ་གཏད་ཆགས་འགྲོ་རྒྱུ་དང་བཤད་སྟངས་མ་འགྲིག་པ་དེ་འདྲས་ཧ་ལམ་འདི་ནང་ལོགས་ལ་བསྡད་ཀྱི་མི་འདུག་ཡིན་ན་ཡང་རྩོམ་རིག་གཞུང་ལུགས་འདི་ང་ཁྲིད་བསྡད་རྒྱུ་དེ་ནང་དེ་འདྲའི་ཁ་ཤས་བསྡད་ཀྱི་འདུག་དེ་སྲིད་རྒྱབ་ལོགས་ལ་ཡང་ང་ཚོའི་འདིར་བསྡད་མཁན་དེ་ཚོ་གི་གསལ་བཤད་དེ་ལས་གྲས་རྒྱས་པ་བཟོ་ཆོག་གི་འདུག་བ། ཨོ་དེ་འདྲ་ཁྱད་པར་འདུག་དེ་ཁྱོད་ཀྱི་དྲི་བ་དེ་དཔེ་མི་སྲིད་ཡག་པོ་འདུག་ད་དུང་ང་ཚོའི་རྒྱལ་ཁབ་ཕྱི་ལོགས་ཡོད་མཁན། ནུབ་ཕྱོགས་ཀྱི་བོད་རིག་པའི་སྡེ་ཚན་ནང་ལ་ཡོད་མཁན་གྱི་དགེ་རྒན་རྣམ་པ་ཚོ་ཡིན་ན་རེད། དེ་ཚོ་ཡང་ཞིབ་ཚགས་པོ་ལུགས་སུ་བྱས་ནས་བསྟན་བྱས་ནས་ཨ་ནེ་བྱས་ཙང་དེ་འདྲའི་རིགས་དེ་ཚོ་གཟབ་གཟབ་ནན་ཏན་བྱས་ནས་ཚུར་བསྟན་དགོས་ཡ་ཡིན་ན་གསལ་བཤད་བཟོ་དགོས་ཡ་ན་ཅི་བཟོ་གི་ས་རེད་མ་གཏོགས། ཕན་ལན་ཚེ་དེ་ཡོངས་རྫོགས་ང་ཚོས་ཀྱི་ཤ་ཟོས་གསོན་པོ་ཟ་ཆུང་བྱས་ནས་ཁྲིད་ལོག་ཡ་དེ་རྩ་བ་ནས་མི་འདུག་དེ་ཡིན་གཅིག་མིན་གཅིག་ཧ་གོ་དགོས་ཀྱི་རེད། ཐུགས་རྗེ་ཆེ། ལགས་སེ། ད་དུས་ཚོད་ཀྱི་དབང་གིས་ངེད་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་དགེ་བཤེས་བེ་རི་འཇིགས་མེད་ལགས་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་ཕེབས་ནས་ད་འཛམ་གླིང་གི་བཙོན་རའི་ལོ་རྒྱུས་སྐོར་ལ་ངོ་སྤྲོད་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཨོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ལྷན་རྒྱས་ནས་ང་ཚོའི་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།